ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཕྱིར་འདི་ཟེར་སོང་པ་དང་། གནད་འགག་ཆེ་ཤོས་ཡིན་པའི་གི་ཡུ་ཁུ་རེན་གྱི་ཆེས་མཐོའི་མི་སྣ་དེ་འདྲ་ཅིག་དངོས་སུ་ད་འཇུ་བཟུང་ཞིག་བཀག་ཉར་བྱེད་རྒྱུ་གི་དེ་འདྲ་གི་ད་ཆི་ཟེར་དགོས་རེད། གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་14་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་13་ཉིན་མོ་དེ་ལ། དེ་ནས་ཡུ་ཁུ་རེན་གྱི་ད་ཆེས་མཐོའི་ཁྲིམས་ཁང་དེ་གཙོ་བོ་དེ་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཁྲིམས་ཁང་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ལ་དབྱིན་ཇིའི་ནང་ལབ་པ་ཡིན་ན། འདི་ལབ་འདུག Ukraine's High Anti-Corruption Court ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་གི་བཀའ་རྒྱ་བཏང་ནས། ཨ་ནི་ཡུ་ཁུ་རེན་གྱི་ད་ཆེས་གལ་ཆེ་ཤོས་ཀྱི་མི་སྣ་དེ་འདྲ་ཅིག་འཛིན་བཟུང་བྱེད་རྒྱུ་དང་། དེ་ནས་ཁོ་ད་ཆི་ཟེར་གི་རེད་ཅིག་བཙོན་འཇུག་བཀག་ཉར་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཁོ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཆེས་བློ་ཐག་ཉེ་ཤོས་ཀྱི་མི་གཅིག་ཡིན་པ་མ་ཟད། དེ་ནས་ཡུ་ཁུ་རེན་གྱི་གཙོ་འཛིན་ནང་ལོགས་ནས་ཆ་མཚོན་པ་ཡིན་ན་ད་གནད་འགག་ཆེ་ཤོས་ཀྱི་མི་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཙམ་མ་ཟད་ཁོ་གི་ལས་གནས་འདི་འདྲ་ཡིན་ན། ད་སྔོན་མ་ཁོ་རང་རྩ་དགོངས་མ་ཞུས་པའི་སྔོན་ལ་ལས་གནས་དེ་ཐད་ཀར་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་རོགས་པ་བྱེད་རྒྱུ་དང་འབྲེལ་བའི་གི། ད་ཁོ་ལ་རོགས་པ་བྱེད་རྒྱུ་གི་དམིགས་བསལ་གྱི་སྡེ་ཚན་དེ་འདྲ་ཡོད་རེད་བ། ད་སྲིད་འཛིན་ཡིན་ན་སྲིད་འཛིན་ལ་རོགས་པ་བྱེད་མཁན། ད་རོགས་པ་བྱེད་མཁན་ལས་ཀ་འདྲ་མི་འདྲ་གི་ཐོག་ནས་ཡོད་བསྡད་དུས། དེ་ཚོ་ཚང་མ་གི་ཐོག་ལ་ལྟ་མཁན་གྱི་གཙོ་འཛིན་འགན་འཁུར་མཁན་དེ་ཁོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལོགས་ནས་ལབ་པ་ཡིན་ན་Presidential Chief of Staff ལབ་ནས་ད་དེ་ལབ་གི་འདུག་བ། དེ་ལབ་དུས་ཙམ་པ་ད་ཐད་ཀར་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ལས་ཀ་དང་འབྲེལ་བའི་གི་ད་ཆི་ཟེར་གི་རེད་ཅིག་འགན་འཁུར་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད། དེ་ཁོ་འདྲ་ཡིན་ན་ད་ཕྱི་ལོ་2025་ཕྱི་ཟླ་11་ནང་ལོགས་ལ་རྩ་དགོངས་ཞུས་པ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་ན། སྐབས་དེ་དུས་ཡུ་ཁུ་རེན་ནང་ལོགས་ལ་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཁོ་རང་ཚོ་གི་རང་དབང་ཅན་གྱི་སྡེ་ཚན་གཉིས་ཡོད་བསྡད་པ་དེ་འདྲ་ཅིག་རེད། ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ད་དེ་འདྲ་གི་ཐོག་ནས་སྔོག་བཤེར་བྱས་ནས། དེ་ནས་ཁོ་རང་ཁང་པ་ནང་ལ་སྔོག་བཤེར་བྱས་ནས་གནས་ཚུལ་ལབ་རྒྱུ་གི་ཐོག་ནས། དེ་ནས་ཁོ་རང་ལ་སྐྱོན་འཛུགས་བྱས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ནི་ཁོ་རང་རྩ་དགོངས་ཞུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། རེད་དེ། ཨ་ནི་དེ་ནས་རྩ་དགོངས་ཞུས་ནས་ཁོ་དམིགས་བསལ་གྱི་ཅིག་འཛིན་བཟུང་བྱེད་རྒྱུ་དང་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནི་ད་དེ་གི་བར་ལ་ཨ་ནི་ཡར་མར་ཁྲིམས་བཤེར་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་དང་མཉམ་དུ་དེ་ནས་ཁྲིམས་གཏུག་བྱེད་མཁན་དེ་འདྲ་མང་པོ་གི་གནད་དོན་དེ་དང་འབྲེལ་བའི་ཐོག་གླེང་སློང་ཆེན་པོ་བྱས་ནས། དེ་བར་ནས་དེ་ནས་མཐའ་མ་དེ་ལ་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་ལྐོག་ཟ་རུལ་སུངས་ཀྱི་ཁྲིམས་ཁང་འདི་གིས་དངོས་སུ་ད་ཁོ་རང་འཛིན་བཟུང་བྱེད་རྒྱུ་གི་བཀའ་རྒྱ་བཏང་ནས། དེ་ད་ལྟ་འཛིན་བཟུང་བྱས་པ་དང་། ད་ཁོ་ཆི་ཟེར་གི་རེད་ཅིག་བཙོན་ཁང་ནང་ལོགས་ལ་བཀག་ཉར་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་བཀག་ཉར་དེ་འདྲ་ཡིན་ན་ད་ཟླ་བ་2་གི་རིང་ལ། ཉི་མ་60་གི་རིང་ལ་བྱེད་རྒྱུ། དེ་དང་མཉམ་དུ་ཁོ་རང་ལ་ཁྲིམས་ཁང་ངོས་ནས་དམིགས་བསལ་གྱི་ཉེས་ཆད་བཀལ་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ་དང་། ཁྲིམས་ཁང་ནང་ལ་བཙོན་འཇུག་བྱས་ཡོང་དུས་འདི་ལ་གཏའ་མ་རྒྱག་དགོས་ཀྱི་དེ་འདྲ་ཡོད་ལེ་མ་རེད། བེལ་ལབ་ནས། ད་དེ་འདྲ་གི་ཐོག་ནས་བཤད་ན་ཨ་སྒོར་ས་ཡ་3་ལྷག་ཙམ་ཅིག་བཞག་དགོས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་བཙོན་ཁང་ནང་ལ་མི་བཙོན་འཇུག་བྱས་ཡོང་དུས་འདི་ལ་ཁག་ཐེག་བྱེད་མཁན་འགན་འཁུར་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚབ་ཏུ་དེ་ནི་དངུལ་གཏའ་མ་རྒྱག་རྒྱུ། དེ་འགའ་རེ་ནས་དངུལ་དེ་འདྲ་གཏའ་མ་རྒྱག་ན་ཡང་མི་སླེབས་འགྲོ་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ཡིན་པ་ཡིན་ནའི་ཁོ་གི་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན། ཨ་ནི་ཅིག་དེ་འདྲ་གི་རིང་ལ་ད་ཁོ་རང་གནས་ཚུལ་མི་ཡོང་ཡོད་དོ། གང་ལྟར་དེ་འདྲ་གི་འགན་འཁུར་མཁན་གི་ཁག་ཐེག་སྒོར་མོ་ས་ཡ་3་ལྷག་ཙམ་ཅིག་ཨ་ནི་ཁོ་རང་ལ་ཉེས་ཆད་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཉི་མ་60་དེ་ག་རེ་རེད་ཟེར་ཙམ་པ། ད་ཉི་མ་60་དེ་འདྲ་ཡིན་ན་དངོས་སུ་ཁོ་རང་ཁྲིམས་བཤེར་བྱེད་རྒྱུ་ཡོད་རེད་བ། Pre-trial detention ལབ་ནས། ད་ཁྲིམས་ར་ནང་ལོགས་དངོས་སུ་ཁྲིམས་བཤེར་མ་བྱས་པའི་སྔོན་ལ་ཁོ་རང་ཨ་ནི་ཅིག་བཙོན་འཇུག་བཀག་ཉར་བྱེད་རྒྱུ་ཟེར་གི་རེད་བ། དུས་ཚོད་དེ་རེད་ཤག་དེ་གི་དུས་ཚོད་དེ་གི་རྗེས་ལ་ཁོ་རང་དངོས་སུ་ཁྲིམས་ར་ནང་ལོགས། ཁྲིམས་ཁང་ནང་ལོགས་ལ་ཨ་ནི་ཅིག་ཁྲིམས་བཤེར་བྱས་ནས། གལ་སྲིད་ཁོ་ཨ་ནི་ཅིག་ཁྲིམས་ཆོད་རྒྱུ། ཨ་ནི་ཁོ་ལ་ནག་ཉེས་ཕོག་པའི་དེ་འདྲ་གི་དབང་དུ་བཏང་བ་ཡིན་ན། དེ་ནས་ད་དེའི་གི་ཁོ་རང་ཧ་ལས་པ་གི་ངོ་ཚ་བོ་དང་ཆི་ཟེར་གི་རེད་ཅིག་དེ་འདྲའི་གི་ཡུ་ཁུ་རེན་གི་མི་སྣ་གལ་ཆེན་མིང་ཆེན་པོ་ཡོད་མཁན། ལྷག་པར་དུ་སྲིད་འཛིན་དང་ཐད་ཀར་འབྲེལ་བསྡད་པ་མ་ཟད་པའི་གི་དེ་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་འདྲ་གི་ཁྲོད་ནས་ད་འདི་འདྲའི་དགྲ་བོ་ལ་ཕར་ཁ་གཏད་བཅག་རྒྱུ་གི་ལས་ཀ་ལ་ཤུགས་མ་བརྒྱབ་པ། དེ་ནས་ལྐོག་ཟ་རུལ་སུངས་བྱེད་རྒྱུ་གི་འདི་འདྲ་གི་གནས་ཚུལ་ནང་གི་གནད་དོན་གི་ཐོག་ལ་འདི་འདྲ་གི་གནོད་པ་བྱས་པའི་གི་གནད་དོན་དེ་ཆགས་སོང་བ་ཡིན་ན། དེ་ནི་ཧ་ཅང་ཧ་ཅང་གི་ཐབས་སྐྱོ་བོ། རང་བཞིན་གྱིས་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེ་ནག་ཉེས་ངོ་མ་ཕོག་སོང་ན་དེ་ནི་ཁོ་རང་ཅི་ཟེར་གི་རེད་གོ་ཅི་ལོ་12་ཙམ་རིང་ལ་ཁོ་རང་ཚོ་གི་ཁྲིམས་ལ་བཏགས་པ་ཡིན་ན་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་སྔོན་དང་འབྲེལ་བའི་གི་ཐོག་ནས་བཤད་ན་ད་ཁོ་རང་གཙོ་བོ་ཅི་ཟེར་གི་རེད་གོ་ཅི། ཉེས་འཛུགས་བྱེད་རྒྱུ་དེ་འདྲ་ཡིན་ན་ད་ཨ་སྒོར་ས་ཡ་10་དང་ཕྱེད་ཀ་ཙམ་གཅིག་གི་ཨ་ནི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཁོ་རང་འདི་ནང་ལོགས་ལ་འབྲེལ་བ་ཡོད་ཚུལ་ཟེར་གི་རེད་བ། ད་དེ་ཁོ་རང་གཅིག་པོ་གི་ཅི་ཟེར་གི་རེད་གོ་ཅི་ལྐོག་ཟ་རུལ་སུངས་བྱས་པ་ཅིག་མ་ཡིན་པ་དེ་མཉམ་དུ་ལས་མི་མང་པོ་མཉམ་དུ་ལ་ཁོ་མཉམ་ཞུགས་བྱས་ནས། དེ་ནས་ཅི་ཟེར་གི་རེད་ལྐོག་ཟ་རུལ་སུངས་དེ་འདྲ་བྱས་ཡོད་པའི་གི་ཉེས་འཛུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས་དེ་ཡུ་ཁུ་རེན་ནང་ལོགས་ལ་གནད་དོན་དེ་དང་འབྲེལ་བའི་གི་གནས་ཚུལ་མང་པོ་བྱུང་དེ་རེད། སྔོན་མ་མི་སྣ་གལ་ཆེན་མང་པོ་ཁོ་རང་ཚོ་ཕལ་ཆེར་ནུས་ཤུགས་ཀྱི་གཙོ་འཛིན་དེ་འདྲ་ཅིག་ཨ་ནི་ཅིག་འདི་འདྲ་དང་འབྲེལ་བའི་གི་ཡང་འཛིན་བཟུང་བྱེད་རྒྱུ་གི་ཡིན་ན་རེད། གནས་དབྱུང་གཏོང་རྒྱུ་ཡིན་ན་རེད། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་གང་ལྟར་ཁོ་ལ་ད་རེས་ཀྱི་སྐྱོན་འཛུགས་དེ་འདྲ་ཡིན་ན་གཙོ་བོ་ཨ་སྒོར་ས་ཡ་10་དང་ཕྱེད་ཀ་ཙམ་གྱི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ད་ཉེས་འཛུགས་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཁྲོད་ནས་ཆེས་ཆེ་བའི་གི་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཅི་ཟེར་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་སྒོར་མོ་ཕོན་ཆེན་དེ་འདྲ་ལྐོག་ཟ་རུལ་སུངས་བྱས་པ་དེ་འདྲ་ཡིན་ན། དེ་ནས་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལོ་ཡ་འདི་གི་ཉེ་འགྲམ་ལ་ཧ་ཅང་གི་ཅི་ཟེར་དགོས་རེད་རྒྱས་སྤྲོས་ཆེ་བའི་གི་ད་དམིགས་བསལ་གྱི་ཁང་པ་ཡིན་ན་རེད། ད་གང་ལྟར་དེ་འདྲ་ཞིག་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེའི་གི་ཐོག་ནས་དེ་ནས་ཅི་ཟེར་དགོས་རེད་ལྐོག་ཟ་རུལ་སུངས་བྱས་ཚུལ་གང་ལྟར་དེ་འདྲ་གི་སྐྱོན་འཛུགས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ཡིན་ན་ལས་ད་ལྟ་ཁོ་ད་ཁོ་རང་གི་མིང་དེ་ངས་གོང་དུ་ན་ལབ་མི་འདུག་ཁོ་རང་གི་མིང་ལ་ཨན་ཌྲི་ཡེ་ཡེ་མ་ཁི་ལོ་ནས་འདི་འདྲ་ཅིག་རེད་འདུག་མི་འདུག་དེ་ཁོ་གིས་བཤད་སྲོལ་བྱས་པ་ཡིན་ན་ད་སྔོན་མ་ཕན་ཚུན་གླེང་སློང་འདྲ་མང་པོ་བྱུང་། གྱོད་གཏུག་བྱེད་མཁན་དེ་ཚོ་གི་གྱོད་གཏུག་ཁོ་ལ་ནག་ཉེས་ཡོད་ཚུལ་གྱི་འདི་འདྲ་གི་སྐད་ཆ་བཤད་པ་དེ་དང་འབྲེལ་བའི་ཐོག་ནས་ཁོ་གིས་ཅི་བཤད་འདུག་ཟེར་ན་སྔོན་མ་གནད་དོན་ག་རེ་བྱུང་བ་ཡིན་ན་འདི་ཚོ་ཚང་མ་ཁོ་ལ་སྐྱོན་བརྗོད་བྱེད་རྒྱུ་དེ་ཚོ་ཚང་མ་དངོས་གནས་རྩ་བ་ཉིད་ནས་མེད་ཟེར། དེ་ཚོ་ཚང་མ་ཡིན་ན་ཕར་ཕྱོགས་སྐྱོན་འཛུགས་བྱེད་མཁན་དེ་ཚོ་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་དེ་གི་སྦྱོར་ཀློག་ལ་གནོན་ཤུགས་ཆེན་པོ་ཅིག་འོག་ནས་དེ་འདྲའི་གནས་ཚུལ་བྱུང་བ་རེད་མ་གཏོགས། གནད་དོན་འདི་ཨ་ནི་ཁོ་རང་གི་ལྐོག་ཟ་རུལ་སུངས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་འབྲེལ་བ་རྩ་བ་ཉིད་ནས་མེད་པ་མ་ཟད། སྐྱོན་བརྗོད་བྱས་པ་འདི་ཚོ་ཡིན་ན་སྐྱོན་འཛུགས་བྱས་པ་འདི་ཚོ་ཡིན་ན་རྩ་བ་ཉིད་ནས་ཁས་ལེན་མེད། དེ་ཡིན་དུས་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་ཁྲིམས་ཀྱི་རབ་དང་རིམ་པ་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་ངེས་པར་དུ་འགྲོ་རྒྱུ་དང་མཐའ་མ་དེ་ལ་དྲང་བདེན་དང་ཨ་ནི་ཅི་ཟེར་དགོས་རེད་ཅིག་ད་དངོས་ཡོད་གནས་སྟངས་ཟེར་རྒྱུ་འདི་ངེས་པར་དུ་གསལ་བ་ཅིག་བཟོ་རྒྱུ་ཡིན། དེ་ཡང་ཨ་ནི་ཁོ་རང་དང་ཁོ་རང་གཙོས་པའི་གི་ད་ཅི་ཟེར་དགོས་རེད་ཅིག་ཁོ་རང་ཕྱོགས་གཏོགས་པའི་ཁྲིམས་རྩོད་པ་དང་ད་རྒྱབ་སྐྱོར་བྱེད་མཁན་ཡོད་རེད་བ། དེ་ཚོ་གི་ངོ་མ་མུ་མཐུད་ནས་དེ་འདྲ་བརྩོན་ལེན་བྱེད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཨ་ནི་གནད་དོན་འདི་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ནས་ད་གནས་ཚུལ་ཆེས་ཐབས་སྡུག་ཤོས་ཀྱི་ལྷག་པར་དུ་ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཁོ་རང་ཚོ་ནང་ལ་དེ་ནས་གནས་ཚུལ་ཅི་ཟེར་དགོས་རེད་ཅིག་བཀྲ་མ་ཤིས་པ་གི་དེ་འདྲ་གི་ཡོང་རྒྱུ་གི་ཐོག་ནས་བཤད་ན་ད་ཅིག་དེའི་གི་རང་བཞིན་གྱི་ནང་ནས་ཡིན་ན་དེ་ནས་ཅི་ཟེར་དགོས་རེད་ཅིག་ཟིང་ཆ་མང་པོ་ཞིག་བཟོ་རྒྱུ་དང་དེའི་གི་ནས་རང་བཞིན་གྱི་ནང་གི་གནད་དོན་ལ་དོ་ཕོག་ཡོང་དུས་དེ་ནས་ནང་གི་གནད་དོན་ལ་དོ་ཕོག་ཡིན་ན་རང་བཞིན་གྱི་ཡང་ཕྱི་ལོགས་ཀྱི་གནད་དོན་བྱ་བ་མང་པོ་ཅིག་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཤུགས་རྐྱེན་ངན་པ་སྤྲད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉན་ལྟ་དང་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།